ཤིས་བདེ་ལེགས་ཨེ་ཀུ་ཚང་ལ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ཚང་མ། བདེ་པོ་ཡིན། ཨ་ཧ། ང་ཚོ་བུ་མོ་ལྔ་དེ་ད་བུ་མོ་ལྔ། ང་ཚོ་ཧེ་རུ་གཅིག་ཡོད་རེད་དེ་དགོངས་པ་ཞུས། ར་ཧེ་རུ་གཅིག་སུ་རེད་ང་ཚོ་ནང་ཧེ་རུ། ང་ཚོ་ཧེ་རུ་སུ་རེད། ཨ་བསྟན། ཨ་བསྟན། ཨ་བསྟན་ཡོང་མེད་ལབ་དུས་ས་ད་ཨ་བསྟན་ཡོང་གི་མེད་ལབ་དུས་ལས་ད། བདེ་གཤེགས་རེད་བདེ་གཤེགས་བདེ་གཤེགས་དེ་རིང་དགོངས་པ་ཞུས་ས་ཨ་ནི་ང་ཚོ་ལྔ། ད་ང་ཚོ་ལྔ་སྦྱང་དགོས་ར། ར། ཧེ་ཀོ་ཚང་ལ་བདེ་པོ་ཡིན་པས། བདེ་པོ་ཡིན། ཐུགས་རྗེ་གནང་ཚེ་བརྟན་བཟང་མོ་ལ་ཚེ་བརྟན་བཟང་མོ་ལ་བདེ་པོ་ཡིན་པས། བདེ་པོ་ཡིན། ཨ་མ། གཡུ་མཚོ་ལ་བདེ་པོ་ཡིན་པས། སྐུ་གཟུགས་བདེ་པོ་ཡིན་པས། ང་བདེ་པོ་ཡིན། ཨ་ཧ། ལྷ་མཛེས་ལ་སྐུ་གཟུགས་བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་ཁྱེད་ས་བདེ་པོ་ཡིན་པས། ལ་བདེ་པོ་ཡིན། ཐུགས་རྗེ་གནང་། བསམ་གཏན་སྒྲོལ་མ་ལ་སྐུ་གཟུགས་བདེ་པོ་ཡིན་པས། སྐུ་གཟུགས་བདེ་པོ་ཡིན། སྐལ་བཟང་ལ་སྐུ་གཟུགས་བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་རྒན་ལགས། ང་བདེ་པོ་ཡིན། ཐུགས་རྗེ་གནང་། ཨ་མ། ཨ་ནི། དེ་རིང་སྐལ་བཟང་ག་བ་ལ་སླེབས་འདུག་ཧ་གོ་སོང་ཚང་མ། སྐལ་བཟང་ག་བ་ལ་སླེབས་ཤག་དེ་རིང་། པོ་ཏ་ལ། པོ་ཏ་ལ་སླེབས་ད། ལ་ས་ལ། སོ། འདི་ག་རེ་ག་བ་སླེབས་ཤག་སྐལ་བཟང་། སྐལ་བཟང་གི་རྒྱབ་ལོགས་ལ་ཁང་པ་མང་པོ་ཞིག་འདུག་འདི་ག་རེ། འདི་པོ་ཏ་ལ་རེད་ད། གོ་སོང་ཟེ། གཡུ་མཚོ་གོ་སོང་། གཡུ་མཚོ་ག་ད་དེ་འདི་འཐོམ་དེ་བཞིན་དེ་བཞིན། འདི་ཅིག་ཟུར་དེ་ལ་ཅིག་བྱེད་ཀྱི་ཟེར། ག་བྱེད་ཀྱི། སྐད་ཅིག་མེད། ཨ་ལས་སྐལ་བཟང་ག་བ་སླེབས་ཤག་བསམ་གཏན་སྒྲོལ་མ་སྐལ་བཟང་ག་བ་སླེབས་ཤག་པོ་ཏ་ལ། པོ་ཏ་ལ། པོ་ཏ་ལ་ག་བ་ལ་ཡོད་རེད། ལྷ་ས། ལྷ་ས། ལྷ་ས་ག་བ་ལ་ཡོད་རེད། ལྷ་ས། ཚེ་བརྟན་བཟང་མོ་ལྷ་ས་ག་བ་ལ་ཡོད་རེད། སུ་ལ་རེད། ལྷ་ས་ག་བ་ལ་ཡོད་རེད། བསམ་གཏན་སྒྲོལ་མ་ལྷ་ས་ག་བ་ལ་ཡོད་རེད། ལྷ་ས། ག་ལ། ལྷ་ས་སུད་སི་ལ་ཡོད་རེད། ན། བོད་ལ། ལ། བོད་ལ། ལ། བོད་ལ། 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 དཔེ་ཡག་པོ་རེད་ས། བོད་ལ། བོད་ལ་ཡོད་རེད་ད། ང་ཚོ་ག་བ་ནས་རེད། བོད་ལ། ང་ཚོ་བོད་ནས་རེད་བ། ཨ་ནི་ང་ཚོ་བོད་ལ་ག་ཅི་ནས་ཡོད་མ་རེད། ད་ལྟ་ང་ཚོ་སུད་སི་ལུང་པ་ལ་བསྡད་འདུག་བ། བོད་ལ་དངོས་གནས་བྱས་ན་ང་ཚོ་བོད་ནས་རེད་བ། བོད་ལ་བསྡད་ཡོད་ར། ཡིན་ནའི་ང་ཚོ་བོད་ལ་མི་འདུག་བ། སུད་སི་ལ་འདུག་བ། ག་ཅི་ནས་རེད། ཧ་གོ་རེད། ཡ་གཡུ་མཚོ་ཧ་གོ་མེད་ལ་ཟེར། ད་ལྷ་མཛེས་ད་ག་རེ་བྱས་ནས་རེད། ང་ཚོ་བོད་ལ་མ་བསྡད་པ་བྱས། སོ་སོ་ལུང་པ་ལ་མ་བསྡད་པ་བྱས། སུད་སི་ལ་སླེབས་འདུག་བ། ག་རེ་བྱས་ནས་རེད། ཧ་གོ་གི་མེད། ཨོ་ལྷ་མཛེས་ཧ་གོ་གི་མེད་ལ། བསམ་གཏན་སྒྲོལ་མ་ག་བྱས་ནས་རེད། ང་ཚོ་བོད་ལ་མ་བསྡད་སུད་སི་ལ་ག་བྱས་ནས་སླེབས་རེད། ཧ་གོ་གི་མེད། ཚེ་བརྟན་བཟང་མོ་ག་བྱས་ནས་རེད། ག་ཅི་ང་ཚོ་སུད་སི་ནས་སྐྱེས་ར། ཨ་ནི་སུད་སི་ལ་ག་བྱས་ནས་སྐྱེས་རེད། ཁྱོད་པཱ་ལགས་མ་སུད་སི་ལ་ག་བྱས་ནས་སླེབས། པཱ་ལགས་མ་བོད་ལ་ག་བྱས་ནས་བསྡད་ཡོད་མ་རེད། ང་ཧ་གོ་མེད། ཧ་གོ་མེད། སྐལ་བཟང་ག་བྱས་ནས་བསྡད་རེད་ང་ཚོ། སྐལ་བཟང་ཨ་མ་ལགས་ག་བྱས་ནས་བསྡད་རེད་སུད་སི་ལ། ཧ་གོ་མེད། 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 ང་ཚོ་བོད་འཕྲོག་ད། སུས་འཕྲོག་རེད་ཧ་གོ་ཡ། རྒྱ་མི། ཨོ། ང་ཚོ་བོད་དོ་རྒྱ་མི་གིས་འཕྲོག་རེད་ནི། རྒྱ་མི་གིས་འཕྲོག་བོད་པ་ཚང་མ་བསྡད་མ་འོ་ལ་ནི་ཁོ་རང་ཚོ་ས་ཆ་ཚང་མ་འཇུས་ནས་བསྡད་རེད། ཨ་ནི་ང་ཚོ་བྲོས་སླེབས་ར། ཨ་ནི་ང་ཚོ་བོད་པ་ཚང་མ་བྲོས་ནས་སླེབས་ད། བོད་ནས་བྲོས་ནས་སླེབས་ད། རྒྱ་མི་གིས་དེ་ཏིག་ཏིག་ཏིག་ཉི་མ་ཉི་མ། རྒྱ་མི་བོད་པ་ས་ཆ་ཚང་མ་རྒྱ་མི་གིས་འཕྲོག་ར། ཨ་ནི་བོད་པ་ཚང་མ་ར་བྲོས་ནས་སླེབས་ར། ཨ་ནི་བསྡད་ན་གལ་སྲིད་རྒྱ་མི་གིས་དེ་ཞུ་ད་མེད་ད་ཏིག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 ་ཨ་ནི་དེ་བྱས་ནས་ང་ཚོ་ཚང་མ་ཁ་ཤས་སུད་སི་ལ་སླེབས་རེད། ཁ་ཤས་རྒྱ་གར་ལ་སླེབས་རེད། ད་བྲོས་ར། མི་གང་བྱུང་མང་བྱུང་བྲོས་ར། ཨ་ནི་ཁ་ཤས་ཕར་སླེབས། ཁ་ཤས་ཚུར་སླེབས། ཁ་ཤས་ཚུར། ཨ་ནི་དེ་བྱས་ནས་ང་ཚོ་མི་ལུང་པ་ལ་སླེབས་རེད། ད་གོ་ཚོད་སོང་། ད་རྗེས་མ་ང་ཚོ་ཕར་ལོག་དགོས་རེད་མ་རེད། བོད་ལ་ལོག་ཡ་ཡིན་པས། ལོག་ཡ་ཡིན་པས། སེམས་པ་སྐྱོ་ལ། ཁ་སང་ཁྱི་ཤི་ན་ཚ་ཡོད་ར་དེ་ཕྱིན་ནས། ལ། ཁ་ཤི་ན་ཁྱི་ཤི་ན་ཁྱི་ཁ་ཤས་ཁ་ཤས་ར་ཤི་ན་ཚ་ཡོད་རེད། སྤུ་གུ་དེ་འདྲ་ཚོ་བྱ་ཡོད་རེད། ཁྱི་ག་བ་ལ་ཁྱི་འདུག་ང་ཨ་མ་ཨམ་པ་ལ་ཉི་མ་ཁ་ཕ་ཡིན་ན་ང་ཨ་མ་ལ་ཨམ་པ་ལ་ལ་སུ་ཁྱི་གཅིག་ཡོད་རེད། ཁོ་སུ་བྱ་ཡིན་ན་སྤུ། བོད་ལ། བོད་ལ་ཁྱི་ཡོད་ལེ་ཟེར། ཁྱི་རེད། ཨ་ནི་རྗེས་མ་བོད་ལ་ལོག་ཡ་མིན་པས། དེ་ཨེ་འདྲ་ལེར་ད་དེ་སུད་སི་གི་ལུང་པ་ར། མི་གཞན་པའི་གི་ལུང་པ་ར། དེ་སུད་སི་ཁོ་རང་ཚོ་གི་ལུང་པ་ར། ཡིན་ནའི་ང་ཚོ་དེ་བཅུག་ར། ད་ལྟ་དེ་བཅུག་ར་ད། ཨ་ནི་རྗེས་མ་ཁྱོད་ཚོ་ང་ཚོ་ལུང་པ་ལ་བསྡད་མི་དགོས་ཕར་རྒྱུགས་ལབ་ན་ག་བྱེད། ང་ཚོ་ག་པར་འགྲོ་ག་ཧ་གོ་མེད། ཧ་གོ་མེད་ཨ། ཨ་ནི་ང་ཚོ་བོད་ལ་འགྲོ་ར། བོད་ལ་འགྲོ་ཡ་ལ་ག་ཅིག་རེད། ང་ཚོ་དེ་ལ་ག་ཅིག་བོད་རྒྱ་མི་རྩ་ནས་བོད་ལུང་པ་ལེན་ལ་ང་ཚོ་ག་ཅིག་རེད། ཡི་གེ་ཡག་པོ་སྦྱང་དགོས་རེད། ཧ་གོ་སོང་། ཡི་གེ་ཡག་པོ་སྦྱང་དགོས་རེད་ད། ཨ་ནི་ཡི་གེ་ཡག་པོ་སྦྱང་ར། འཛིང་དགོས་མ་རེད་ད། རྒྱ་མི་མཉམ་དུ་ལ་འཛིང་བྱས་ནས་ཡ་བྱེད་དགོས་མ་རེད་ད། ཡི་གེ་ཡག་པོ་སྦྱང་ར། ཨ་ནི་རྗེས་མ་ང་ཚོ་ཐོག་ཁ་ལ་བསྡད་ནས་ཨ་ནི་རྒྱ་མི་དཔོན་པོ་མཉམ་དུ་སྐད་ཆ་བཤད་ནས་ཨ་ནི་ང་ཚོ་བོད་རང་བཙན་ལེན་ཐུབ་རེད་ད། ཨ་ནི་ཁྱེད་ཚོ་ལེན་དགོས་རེད་ད། ད་ལྟ་ཁྱེད་ཚོ་ཆུང་ཆུང་རེད་ད། ཁྱེད་ཚོ་ཆུང་ཆུང་རེད་ད། ད་ལྟ་ཡི་གེ་ཤེས་ནས་སྦྱང་དགོས་ར། ཨ་ནི་ཡི་གེ་ཡག་པོ་སྦྱང་ནས་ར། ཨ་ནི་རྗེས་མ་བོད་འདི་ལེན་དགོས་རེད་ད། རྒྱ་མི་རྩ་ནས་ལ། གཞན་པ་ང་ཚོ་རྗེས་མ་ལོ་མང་པོ་ཅིག་ལ། ཨོ་ད་ཁྱེད་ཚོ་ཚང་མ་ངའི་ལུང་པ་ལ་བསྡད་མི་དགོས་ཕར་རྒྱུགས་ལབ་ན་ནི་ང་ཚོ་ག་པར་འགྲོ་ག་འགྲོ་ས་ཡོད་མ་ར། ཨ་ནི་བོད་རང་བཙན་རག་ན། ཨ་ནི་བོད་ལ་བསྡད་ཡོད་རེད། ལ། སློབ་གྲྭ་ག་པར་ཁྲིད་དགོས་རེད། ལ། སློབ་གྲྭ། ཨ་ནི་སློབ་གྲྭ་བོད་ལ་ཡོད་རེད། ཨ་ནི་ཁྱོད་ཚོ་སློབ་གྲྭ་ཚུགས་ཡ་ཡོད་རེད། བོད་ལ་སློབ་གྲྭ་ཚུགས་ཡ་རེད། ཨ་ནི་བོད་པ་ཕྲུ་གུ་ཚང་མ་ལ་ཨ་ནི་ཁྱེད་ཚོ་དགེ་རྒན་བྱས་ཡོད་རེད། ཨ་ནི་ཁྱེད་ཚོ་བོད་ཡིག་ཕྲུ་གུ་ཚང་མ་ལ་བོད་ཡིག་བསླབ་ཀྱི་རེད་མ་རེད། ཨ་ནི་ང་ཚོ་བོད་ལ་ལོག་ར། ཨ་ནི་བོད་སྐད་དྲན་པ་བྱས་ན། ཨ་ནི་ང་ཚོ་བོད་སྐད་དྲན་པ་བྱས་ན་ག་ཅིག་ཨ་ནི་བོད་པ་མི་མཉམ་དུ་སྐད་ཆ་བཤད་ཡ་ཡོད་མ་རེད་ད། ར། ཨ་ནི་འོ་དེ་བྱས་ན་ང་ཚོ་བོད་ཡིག་ཡག་པོ་སྦྱང་དགོས་རེད། ཨ་ནི་ཌོ་ཆི་ཡག་པོ་སྦྱང་དགོས་རེད། ཨ་ནི་ང་ཚོ་སྐད་ག་རེ་རྒྱག་ལབ་ན་རྒྱག་ཡ་རེད་དེ། བོད་པ་ཞིག་ན་བོད་སྐད་རྒྱག་ཡ་རེད། ཏིག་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 ལབ་ནས། ཌོ་ཆི་ཞིག་ན་ཌོ་ཆི་སྐད་རྒྱག་ཡ་རེད། ཏིག་ཏིག་ཏིག་ལབ་ནས། གཞན་པ་ར། གཞན་པ་བོད་པ་ཐུག་ར། ཨ་ནི་བོད་སྐད་མ་ཤེས་ར། ཨ་ནི་ཁ་བཙུམ། ཨ་ནི་མི་མཉམ་དུ་འབྲེལ་བ་བྱས་ར་ཡོད་མ་རེད། གོ་ཚོད་སོང་། ཨ་ནི་གྲོགས་པོ་ར་ཡོད་མ་རེད། བོད་པ་མཉམ་དུ་བོད་སྐད་སྐད་ཆ་ཡག་པོ་བཤད་ན་བོད་པ་གྲོགས་པོ་རག་གི་རེད། ཨ་ནི་ཕྱི་རྒྱལ་མཉམ་དུ་སྐད་ཆ་བཤད་ན། ད་ལྟ་ཌོ་ཆི་ཡག་པོ་བཤད་ན་ཌོ་ཆི་གི་གྲོགས་པོ་རག་ཨ་ནི་གྲོགས་པོ་དཔེ་མང་པོ་ཆགས་ཡོད་རེད་ད། གོ་ཚོད་སོང་། སྐད་ག་ཚོད་མང་བཤད་ན་ཨ་ནི་འདི་ག་ཚོད་ཀྱི་གྲོགས་པོ་མང་ཡོད་རེད། གོ་ཚོད་སོང་། རྒན་ལགས། ལ། ཡིན་ནའི་སྐལ་བཟང་ཏིས་སྒྲོལ་མ་ཁ་ཆེ་ནས་ཁོ་སྐལ་བཟང་ཁ་ཆེ་པཱ་ལགས་ཌོ་ཆི་ལན་ནས་རེད། ག་ལན་པས་རྒན་ལགས་སྐད་ཆ་གོ་མ་སོང་། སྐལ་བཟང་ཁ་ཆེ་སུ་ལན་པས། སྐལ་བཟང་ཁ་ཆེ་པཱ་ལགས་ཌོ་ཆི་ལན་པས། ཨ་ལེ་སྐལ་བཟང་པཱ་ལགས་ཌོ་ཆི་ར་ཁ་ཡ་མ་རེད། ཨ་ནི་ཌོ་ཆི་ལ་བསྡད་ཡོད་རེད། བོད་ལ་བསྡད་ཡོད་རེད། ཨ་མ་སྐལ་བཟང་དང་ཁྱིམ་ཐོག་ལ་ཨ་ནི་ཌོ་ཆི་གི་གྲོགས་པོ་མང་པོ་ཡོད་རེད། ཨ་ནི་བོད་པ་ཚོ་འགྲོ་ན་བོད་པ་གི་གྲོགས་པོ་མང་པོ་ཆགས་ཡོད་རེད། ཨ་མ་ར་ཧང་སང་། སྐལ་བཟང་ལགས། ལ། ང་ཚོ་ན་རྒྱ་མི་ཚོ་ང་ཚོ་ལ་མེ་མདའ་བྱེད་འོ་རེད། ད། ཁ་ཅིག་ནི་ཞུ་ལན་པས། ཁ་ཅིག་ན་མེ་མདའ་བྱེད་འོ་རེད། ཉི་མ་ཉི་མ་ཁོ་རང་ཚོ་ང་ཚོ་ས་ཆ་ལ་དེ་ངེས་འགྲོ་འདུག་ཨ། ང་ཚོ་ས་ཆ་ལ་དེ་ངེས་འགྲོ་འདུག་བོད་ལ་དེ་ངེས་འགྲོ་འདུག་ཨ་ནི་ཁོ་རང་ཚོ་མི་ཚང་མ་ཡོང་ནི་ར། ཨ་ནི་ང་ཚོ་ལ་ཞེད་སྣང་དགོས་འདུག་ཨ། ཨ་ནི་ང་ཚོ་བོད་པ་ཚང་མ་བྲོས་འགྲོ་འདུག་ཨ་ནི་ས་ཆ་ཚང་མ་ཁོས་འཇུས་ཤག་ཡ། ད་ང་ཚོ་སློབ་ཚན་གྲ་སྒྲིག་བྱོས་ར། ད་རྒན་ལགས་ཀྱིས་ར། ཆུང་ཆུང་ནས་ཡོད་རེད། ལ། ཕྲུ་གུ་ཆུང་ཆུང་ནས་ཡོད་རེད། ཕྲུ་གུ་ཆུང་ཆུང་ག་བ་ལ། རྒྱ་མི་ཚང་མ་ད་སྡུག་ཅག་མ་ར། རྒྱ་མི་དཔོན་པོ་དེ་ཚོ་འདུག་ཨ། རྒྱ་མི་ཐོག་ལ་བསྡད་མཁན་དེ་ཚོ་ཨ་ནི་དབང་ཆེན་པོ་ཡོད་ར། ཨ་ནི་ཁོ་ཚོ་ག་རེ་ལབ་ན་མི་མང་ཚང་མ་ཉན་དགོས་ར། འོ་དེ་བྱས་ནས། རྒྱ་མི་སྤུ་གུ་ཆུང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 ་དེ་ཚོ་ད་སྡུག་ཅག་མ་རེད་ད། དོ། ཐོག་ཁ་ལ་བསྡད་མཁན་འདི་དོ། མི་དཔོན་པོ་འདི་དོ། འོ་དེ་ཚོ་གི། ཨ་ནི་ང་ཚོ་གི་ལུང་པ་འཕྲོག་རེད། ཨ་ནི་ང་ཚོ་ཡི་གེ་ཡག་པོ་སྦྱང་། ཨ་ནི་ང་ཚོ་བོད་རང་བཙན་ལེན་དགོས་རེད་ད། ལེན་ཐུབ་ས་རེད། ལེན་ཐུབ་ས་ར། སྦྱང་ལོ། ཡི་གེ་ཡག་པོ་སྦྱང་ཨ། ཨ་ནི་ང་ཚོ་ད་ད་ལྟ་ག་བ་ལ་སྦྱང་རེད། ག་བ་སླེབས་རེད། སློབ་ཚན་ག་བ་སླེབས་རེད། ང་ཚོ་ག་རེ་བར་དུ་ཤེས་རེད། ལ། དཔེ་དེབ། ཨ་ལེ་ཀློག་ཡ་དཔེ་དེབ་ར། ཨ་ནི་རྗེས་འཇུག་སྦྱང་ར། རྗེས་འཇུག་རྗེས་འཇུག་ལབ་ན་ཧ་གོ་ཡ། རྗེས་འཇུག་རྗེས་ལ་འཇུག་རྒྱུ་རེད། རྗེས་ལ། ང་ཁ་ལེན་པའི་གེ་ལ། ཤེས་ཀྱི་ཡོད། ཨ་མ། ཨ་ལེ་ཧ་གོ། ཞེ་བཙུན་ལ་ད་ལྟ་ང་མཐའ་མ་དེ་ལ་ང་ཚོ་གཞས་ཤིག་བཏང་བཅུག་ཡིན་ད་ལ། ང་ཞེ་བཙུན་ལ་བཏང་ང་། ལ། ང་ཞེ་བཙུན་ལ་བཏང་ང་། དེ་གེ་ལ་ཁ་བྲིས། ད་དེ། ད་དེ། ངས་ལྟ་ཡིན་ད། ང་ཚོ་ར་རྗེས་འཇུག་སྦྱང་ཚར་ར། ད་དང་པོ་ད། ཨོ་དེ་ཨིན་ཇི་ལས་ས། ཨེ་ཀུན་བཟང་ལགས། ལ་ལ། ང་གཅིག་དེ་ལ་ཀ་ཚང་མ་དཀར་པོ་རེད་ཤག་ཨ་དཀར་པོ་འདུག་ད་རྒན་ལགས་མཐོང་གི་འདུག་ཡི་གེ་མཐོང་གི་འདུག་རྒན་ལགས་ག་བྲིས་སོང་། ཡི་གེ་མཐོང་གི་འདུག་ང་། མཐོང་གི་འདུག་འདུག་ང་། ཡི་གེ་བྲིས་འདུག་འདི་ག་རེད་ཤག་རྒན་ལགས། ང་མཐོང་གི་མི་འདུག་ཡི་གེ་ཆུང་ཆུང་ཡིན་ས་རེད། ང་མཐོང་གི་མི་འདུག་ཨ་མཐོང་མི་འདུག་ཡ་ད་ངས་གཞན་པ་ཞིག་མཐོང་བ་ནི། ད་ཁ། ཁ། མཐོང་སོང་། མཐོང་སོང་། ཡ། ང་ཁ་ཤས་མཐོང་གི་མི་འདུག་དེ་སྐོར། ང་དེ་མ་ཤེས་མཐོང་གི་འདུག་ག་ས་རྒན་ཀུན་བཟང་དེ་ནས་འབུ་དེ་ཚོ་ཡི་གེ་དེ་ཚོ་མཐོང་གི་མི་འདུག་ཨ་ལེ་ཡི་གེ་མཐོང་མི་འདུག་འདི་སྒྲོལ་མ་ཡི་གེ་ཁ་ཕྱེ་ན། འདི་མཐོང་གི་འདུག་ཁ་ཤས་མཐོང་གི་མི་འདུག་ང་འདི་མཐོང་གི་འདུག་ད་མཐོང་གི། ད་མཐོང་གི་འདུག་ད་ང་མཐོང་གི་འདུག་ཨོ་ཡ། ད་རྒན་ལགས་ཀྱིས་ར། དེ་ལ་ཡི་གེ་ཞིག་བྲིའོ་ར། ག་རེད་ད། འདི་ག་རེད་ཤག་ད་ཡི་གེ་འདི་སྦྱོང་བ་ལ། ཁ། ཁ། ག་རེད་དོ་ཨ། ཁ། ག་རེད་དོ་ཨ། ཨ་ནི་ག་གཅིག་པོ་རེད་དོ་ཨ། ཨ་ནི་ག་གཅིག་པོ་རེད་དོ་ཨ། ཨ་ནི་འོ་འདི་ལ་ག་ལབ་རེད། མིང་གཞི་ལབ་རེད་ད་ལ། གོ་ཚོད་སོང་། ཨ་ནི་ཡང་ངས་འདི་ཅལ་གཅིག་བྲིས་ད། འདི་ག་རེད། མཐོང་གི་མི་འདུག་མཐོང་གི་མི་འདུག་འདི་ག་རེད། མཐོང་མི་འདུག་མཐོང་གི་འདུག་ཡིན་ནའི་དེ་ནི་གཞན་པ་དེ་ཚོ་མཐོང་གི་མི་འདུག་གཞན་པ་འདི་ད་འདི་རེད། ཚེག་དུམ་རེད། འདི་ག་རེད། འདི་རྗེས་ལ་ཡི་གེ་བྲིས་ས་རྒན་ལགས་ག་རེད། མཐོང་གི་མི་འདུག་མཐོང་མི་འདུག་ད་བཞག་ཞུ་ར་འདི། འདི་བཞག་བཞག་ར། འདི་མཐོང་མི་འདུག་ང་གཅིག་པུ་ནི་ག་མཐོང་གི་འདུག་ག་རེད་ད་འདི་ག་ཅིག་ང་ཞིག་མཐོང་གི་མི་འདུག་ད་བཞག་ཞུ་རྒན་ལགས་འདི་ཡོང་མི་འདུག་མཐོང་མི་འདུག་ལན་པ་ཁྱེད་ཚོ། ཡོད། ང་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ད་དེ་རེད། ཡ་ད་འདི་བཞག་ཞུ་ར། ད་འདི་ལབ་དགོས། དེ་རིང་ང་ཚོ་ཡང་འཇུག་ངོ་སྤྲོད་བྱེད་ལོ་རྒན་ལགས་ཀྱིས། ཨོ་ཡ། ཨོ་ཡ། ད་ང་ཚོ་རྗེས་འཇུག་མང་པོ་ལྷག་ས། ང་ཚོ་ཡང་འཇུག་ངོ་སྤྲོད་བྱེད་ཤོག་ར། མཐོང་གི་འདུག་ཨ་ད་རྒན་ལགས། མཐོང་གི་འདུག་མཐོང་གི་ ཡ། འདུག་ཡ། ཤུ་དཀར་པོ་ཞིག་མཐོང་གི་འདུག་ངས་དཀར་པོ། སྟོང་པ་སྟོང་པ་རེད་འདུག་ཨ། ད་ད་ལྟ་རྒན་ལགས་ཡི་གེ་བྲིས་ཡིན་ད། ཡ། ད་འདི་སྐོར་ཆེ་རུ་བཏང་གོ། ཡི་གེ་དེ་ཆེ་འགྲོ་མི་འདུག་ག་ཅི། འདི་ག་རེད་ཤག་ད་འདི་ག་རེད། ག་རེད་དོ། ག་བྱས། ད་འདི་ག་ག་གཅིག་པོ་རེད་དོ། ག་གི་རྗེས་ལ་ཡི་གེ་འདུག་གས། མི་འདུག་ག་གི་རྗེས་ལ་ཡི་གེ་མི་འདུག་ཨ་ནི། ཙག་ཙག་ད་འདི་ཤ། ཨ་ནི་ག་འདི་ག་རེད། མིང་གཞི་རེད་ད་ལོ། ག་འདི་ག་རེད། མིང་གཞི། མིང་གཞི་ལ་ཡིན་ད། ད་འདི་ག་རེད། ད་འདི་ག་རེད་ཤག་འདི་ག་རེད་རྒན་ལགས། ང་། ང་རོ། ང་གཅིག་པོ་རེད་དོ། རེད། ང་འདི་ག་རེད། མིང་གཞི། མིང་གཞི། མིང་གཞི་རྐྱང་པ། ཤ། ཤ། ཤ་འདི་ག་རེད། མིང་གཞི་རྐྱང་པ། མིང་གཞི་རྐྱང་པ། དཔེ་ཡག་པོ་ལབ་ཡི་འདུག་ད། མ་ཧང་སང་རྒན་ལགས་ལ་ཡག་ལབ་ཡི་འདུག་ད། འདི་ག་རེད། ཏ། ཏ། ཏ་འདི་ག་རེད། མིང་གཞི་རྐྱང་པ། མིང་གཞི་རེད། ཧ་གོ་སོང་། རྐྱང་པ་ལབ་ན་གཅིག་གཅིག་ཡོད་རྒྱུ་དེ་ཚོ་ལ་འདི་འདི་སོང་། ད་རྒན་ལགས་ཀྱིས། ག་ང་། ག་ག་ང་གང་། འདི་ག་རེད་ཤག་གང་། གང་། ག་ང་གང་། ག་འདི་ག་རེད། མིང་གཞི། ག་འདི་མིང་གཞི། ཨ་ནི། ང་འདི་ག་རེད། མིང་གཞི། ང་འདི་རྗེས་འཇུག་གོ་ཚོད་སོང་། ང་འདི་རྗེས་འཇུག་རེད་ད། ད་ལྟ་ག་གཅིག་པོ་མ་རེད་དོ། ག་གི་རྗེས་ལ་ག་རེ་འདུག་ང་། ང་དོ། ཨ་ནི་ང་འདི་རྗེས་འཇུག་རེད། ད་ང་ཚོ་རྗེས་འཇུག་ཀློག་སྟངས་ཆ་ཡིན་པ། གང་ང་གང་དེ་རྗེས་འཇུག་དོ། ཡང་ད། འདི་ག་རེད། ཤ་དང་ཤེ། དཔེ་ཡག་པོ། ཤ་དང་ཤེ། ཤ་འདི་ག་རེ་རེད། ཤ་འདི་མིང་གཞི། ཤ་འདི་མིང་གཞི། ཨ་ནི། ད་འདི་ག་རེད། རྗེས་འཇུག་ད་འདི་རྗེས་འཇུག་ཨ་ནི་མིང་གཞི་དང་རྗེས་འཇུག་དོ། ད་ལྟ་དེ་ལ། ག་ང་ཤ་ཏ་ཚང་མ་མིང་གཞི་གཅིག་པོ་རེད་འདུག་རྗེས་འཇུག་མི་འདུག་ཨ། རྗེས་ལ་འདུག་པས། ག་གི་རྗེས་ལ་མི་འདུག་ཨ། ང་གི་རྗེས་ལ་མི་འདུག་ཨ། ཤ་གི་རྗེས་ལ་མི་འདུག་ཨ། ཏ་གི་རྗེས་ལ་མི་འདུག་ཨ། དེ་མིང་གཞི་རྐྱང་པ་མིང་གཞི་གཅིག་པོ་ཞིག་རེད་འདུག་ཨ། ད་དེ་ལ་མིང་གཞི་གཅིག་མིང་གཞི་གི་རྗེས་ལ་ཡི་གེ་འདུག་པས། འོ་དེ་ལ་རྗེས་འཇུག་ལབ་ཡོད་ད། གོ་ཚོད་སོང་། མིང་གཞི་ག་ཨ་ནི་རྗེས་འཇུག་ང་རེད་དོ། དེ་ལ་གང་ང་གང་རེད་དོ། ཡང་དེ་ལ་ཤ་དང་ཤེ། ཤ་དེ་མིང་གཞི། ད་དེ་རྗེས་འཇུག་ཤ་དང་ཤེ་རེད་དོ། ཨ་ནི་ཡང་ངེད་ཀྱ་ལ་ཡང་གཞན་པ་སྤྲད་བ་ཨ། འདི་ག་རེད། ར་ས་རེ། ར་ས་རེ། ང་ཕི་རེ་རེ་ཀློག་བཅུག་ཡིན་ད། སྐལ་བཟང་འདི་ཀློག་ད། ར་ས་རེ། བསམ་གཏན་སྒྲོལ་མ་ཀློག་ད། ར་ས་རེ། གཡུ་མཚོ་ཀློག་ད། ར་ས་རེ། ཨོ་ལ་དང་ར་འདི་ག་རེ་རེད། འདི་ནི་མིང་གཞི། ར་འདི་མིང་གཞི། ཨ་ནི། ས་འདི་ག་རེ་རེད། རྗེས་འཇུག་རྗེས་འཇུག་དཔེ་ཡག་པོ། ང་ཚོ་རྗེས་འཇུག་10་ཡོད་ར། རྗེས་འཇུག་10་ཡི་གེ་ག་ང་ད་ན་བ་མ་ར་ལ་ས། རྗེས་འཇུག་10་འོ་དེ་ཚོ་ལི་ཡིར་ད། རྗེས་འཇུག་ལ་རྗེས་ལ་ཡོད་རྒྱུ་འོ་དེ་ཚོ་10་དེ་ཚོ་ལི་ཡིར། ད་ཡང་གཞན་པ་ཞིག་ཡིན་ད། འདི་ཡིན་ད། ད་ང་སྤུ་གུ་རེ་རེ་རྒྱུགས་ལེན་ཡིན་ད། འདི་ཆུང་གི། འདི་ཀློག་ད། འདི་བསམ་གཏན་སྒྲོལ་མ་འདི་ཀློག་ད། རྒན་ལགས་ག་རེ་བྲིས་སོང་། ལ་ས། ལ་ས། ག་རེ། ལ་ས་ལེ། ལ་ས་ལེ། དཔེ་ཡག་པོ། བསམ་གཏན་སྒྲོལ་མ་ལ་ད། ལ་འདི་ག་རེ་རེད། ལ་འདི། ལ་འདི་ག་རེ། མིང་གཞི། མིང་གཞི། ཨ་ནི་ས་འདི་ག་རེ། རྗེས་འཇུག་དཔེ་ཡག་པོ་བྱས་ལ་དོ། ཨ་ནི་རྗེས་འཇུག་རེད། དཔེ་ཡག་པོ་ཧང་སང་། ད་ང་འདི་ཡིན་ད། སྐལ་བཟང་ཡིན་ད། སྐལ་བཟང་ཡང་སྐལ་བཟང་རྒན་ལགས་ཀྱིས་ཡི་གེ་ཞིག་བྲིས་ཡིན་ད་ལ། སྐལ་བཟང་འདི་ཀློག་ད། ཉ། ཉ། ན་ཉན། དཔེ་ཡག་པོ། ཉ་ན་ཉན། དཔེ་ཡག་པོ་ཀློག་ད། ཉ་འདི་ག་རེ། མིང་གཞི། མིང་གཞི། དཔེ་ཡག་པོ། ན་འདི་ག་རེ། རྗེས་འཇུག་རྗེས་འཇུག་ག་ལ་ན་ན་འདི་བྱས་ལ་དོ། ཨ་ནི་ན་འདི་རྗེས་འཇུག་གོ་ཚོད་སེ། ཉ་ན་ཉན། མིང་གཞི་གི་བྱས་ལ་དོ། ཨ་ནི་བྱས་ལ་ཡོད་ཚང་མ་རྗེས་འཇུག་གོ་ཚོད་ས། གོ་ཚོད་སོང་། ཨ་ཡ། ད་གཡུ་མཚོ་ཡིན་ད། ཉ་ན་ཉན། ཡ། ཚུར་ཀློག་ད། ལ་ང་ལང་། ལ་ང་ལང་། དཔེ་ཡག་པོ། ལ་དེ་ག་རེ། རྗེས་འཇུག་ལ་དེ་བྱས་ལ་དེ་བས། ལ་དེ་མིང་གཞི་རེད་ད་ག། མིང་གཞི་ལ། རྗེས་འཇུག་ལ་དེ་མིང་གཞི། མིང་གཞི། ཨ་ནི་ང་དེ། རྗེས་འཇུག་རྗེས་འཇུག་ད་ང་ཚོ་རྗེས་འཇུག་སྦྱངས་ཚར་ད་ལོ། ད་ལྟ་ཀློག་པ་ང་ཚོ། ག་ང་གང་། ཤ་ད་ཤེ། ར་ས་རེ། ལ་ས་ལེ། ཉ་ན་ཉན། ལ་ང་ལང་། ལ། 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 ང་རྗེས་འཇུག་ལ་བཏང་ཆོག་གི་རེད། རྗེས་འཇུག་ལ་བྱས་ལ་ཡིན་ད། ད་ལྟ་ང་ཚོ་སྐར་མ་5་ལབ། ཨ་ནི་ངས་རྒན་ལགས་འདི་འཇུག་ལ། ད་དེ་ཡང་འཇུག་རྒན་ལགས་དེ་རིང་ཡང་འཇུག་ངོ་སྤྲོད་བྱས་ཡིན་ད། ཡང་འཇུག་ལ་ག་ཚོད་ཡོད་རེད། ཡི་གེ་ག་ཚོད་ཡོད་རེད་རྒན་ལགས། ཡང་འཇུག་ལ་ག་ཚོད་རེད། གཉིས། ཡང་འཇུག་གཉིས་ཡོད་རེད། དཔེ་ཡག་པོ་ལབ་ད། ཡང་འཇུག་ཡང་ང་ཡང་། འ་འོ་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་འ་འོ་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་ཡང་འཇུག་ག་ཚོད་ཡོད་རེད་ལབ་ན་ཡང་འཇུག་གཉིས་ཡོད་རེད་ད། ཧ་གོ་སོང་། ཡང་འཇུག་གཉིས་ག་རེ་ག་རེ། ད་དང་ས། ད་དང་ས། ཨོ་ད། མར་ཨོ་གོ་ད། ད། ད། ས། འདི་ཚོ་གཉིས་ཀ་ལ་ཡང་འཇུག་ལབ་ན། ཧ་གོ་སོང་། དེ་རྗེས་འཇུག་གི་ད་ལྟ་འདི་དོ། ང་འདི་རྗེས་འཇུག་རེད་དོ། ང་གི་རྗེས་ལ་ཡི་གེ་འདུག་པས། མི་འདུག་མི་འདུག་ཡི་གེ་མི་འདུག་བ། ང་གི་རྗེས་ལ་ཡི་གེ་ས་སླེབས་ན་ཨ་ནི་ས་འདི་ག་རེ་ཆགས་རེད། ཡང་འཇུག་ཡང་འཇུག་རྗེས་འཇུག་གི་རྗེས་ལ་ཡང་བསྐྱར་ཟེར་གྱི་ཞིག་འདུག་ཡང་བསྐྱར་འདུག་ཨ་ནི་ཡང་འཇུག་ཡང་འཇུག་ས་རེད། ཧ་གོ་སོང་། ད་ཡང་འཇུག་མང་ཆེ་ཡང་འཇུག་ས། ཡང་མ་གཏོགས་ད་ལིར་ད། ད་འདི་ད་དུང་ཉུང་ཉུང་མ་ཞིག་ལིར་མ་རེད། ས་འདི་མང་པོ་ལིར། དཔེར་ན་ཆ་བཞག་ན་ར་རྒན་ལགས་ཀྱིས་ལབ་ར། ག་ང་། ག་ང་མ་ཤི་ག་ད་ཏི། ག་ང་ས། ག་ང་ས་གང་ལ་ད། ག་ང་ས་གང་། ཀློག་ད། ག་ང་ས་གང་། ག་ང་ས་གང་། ག་འདི་ག་རེ། མིང་། ག་འདི་མིང་གཞི། ཨ་ནི་ང་འདི་ག་རེ། རྗེས་འཇུག་ང་འདི་རྗེས་འཇུག་ཨ་ནི་རྗེས་འཇུག་གི་རྗེས་ལ་ཡང་བསྐྱར་འདུག་ཨ། འོ་འདི་ག་རེ། ས་འདི་ག་རེ། ཙ་དེ་ཡང་འཇུག་རེད་ད་ལ། ཙ་དེ་ཡང་འཇུག་དང་རྗེས་འཇུག་གི་རྗེས་ལ་ཡང་བསྐྱར་ཡི་གེ་ཅིག་སླེབས་འདུག་ཨ། འོ་དེ་ཡང་འཇུག་རེད། ཨ་ནི་ཡང་བསྐྱར་ཡི་གེ་དེ་ག་རེ་ག་རེ་སླེབས་ལབ་ན། ཡང་མོ་ཏོ་ད་སླེབས་རེད། ཡང་མོ་ཏོ་ས་སླེབས་རེད། ཧ་གོ་སོང་ངས། གང་ང་ས་གང་དེ་མིང་གཞི། རྗེས་འཇུག་ཡང་འཇུག་ད་བྱས་ཙང་གི་ང་ཚོ་ཡང་འཇུག་ཀློག་སྟངས་སྦྱང་དགོས་རེད་ད། ལ། གང་ང་ས་གང་ཆ་ས། ད་ཡང་རྒན་ལགས་ཀྱིས་གཅིག་བྲིས་ད། འདི་ག་རེ། ན་ག་ས་ནག་ལ་ད། ན་ག་ས་ནག་ན་ག་ས་ནག་དཔེ་ཡག་པོ། ན་ག་ས་ནག་ལ་ད། ན་ག་ས་ནག་ལ་ད། ན་ག་ས་ནག་སྐལ་བཟང་ལ་ད། ན་ག་ས་ནག་ན་ག་ས་ནག་གཡུ་མཚོ་ལ་ད། ན་ག་ས་ནག་ན་ག་ས་ནག་དཔེ་ཡག་པོ། ད་ཡང་རྒན་ལགས་ཀྱིས། ཡ། ད་འདི་ཐ་བ་ས་ཐབ་ལ་ད། ཐ་བ་ས་ཐབ། ད་རྗེས་ལ་ང་ཚང་མ་ལ་རེ་ཀློག་བཅུག་ད། ཐ་བ་ས་ཐབ། ཐ་བ་ས་ཐབ། ཡ། བསམ་གཏན་སྒྲོལ་མ་ཀློག་ད། འདི་ཀློག་ད། ཐ་བ་ས་ཐབ། དཔེ་ཡག་པོ། ཨ་མ་དཔེ་མགྱོགས་པོ་ཀློག་ད། ཡང་འཇུག་ཚང་མ་ཁྱེད་ཚོ་ཚང་མ་དཔེ་མགྱོགས་པོ་ཀློག་འདུག་ད་ཡང་འཇུག་འདི་ཚང་མ་དཔེ་ཡག་པོ་ཀློག་འདུག་ད་ཡང་འཇུག་ང་ད་ཏིས་འགོར་གི་རེད་བསམ་ས། ལམ་སང་ཤེས་ས་ཞེ་ན་ལ་ཨ་མ། ཡ། ཁ་མ་ས་ཁམ། ཁ་མ་ས་ཁམ། ཨ་མ། ཁ་མ་ས་ཁམ། ཁ་མ་ས་ཁམ། དཔེ་ཡག་པོ་དེ། ཡང་འཇུག་མགྱོགས་པོ་དཔེ་ཀློག་འདུག་ད། ད་ང་ཚོ་ཡང་འཇུག་སྦྱང་དགོས་རེད། ཁྱེད་ཚོ་ཧང་སང་ཡང་མགྱོགས་པོ་ཀློག་འདུག་ད། ད་འདི་ཀློག་ད། ཚ་ག་ས་ཚག་ཚ་ག་ས་ཚག་དཔེ་ཡག་པོ་ཚག་ཨ་མ་དཔེ་ཡག་པོ་ཀློག་འདུག་ད། ད་རྒན་ལགས་ཀྱིས། འདི་ཀློག་ད། ཆ་ང་ས་ཆང་། ཆ་ང་ས་ཆང་། དཔེ་ཡག་པོ་ཀློག་འདུག་ད་ཡང་འཇུག་ཚང་མ། ཨ་མ་ཧང་སང་། ད་རྒན་ལགས་ཀྱིས་ཡང་འཇུག་གཅིག་སྤྲད་ར། ཨ་ནི་ང་ཁྱེད་ཚོ་སྤུ་གུ་རེ་ཀློག་བཅུག་གིན་ད། འདི་ད་ང་ཚོ་ཡང་འཇུག་སླེབས་ད། ལ། ཨ་ཡ། ཡ། ཨ་ཡ། ཡ། ཞ་བ་ས་ཞབས་ལ་ད། ཞ་བ་ས་ཞབས། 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 ད་ཞ་མིང་གཞི་བྱས། ཨ་ནི་རྗེས་འཇུག་འདི་བ་རེད་དོ། མིང་གཞི་གི་རྗེས་ལ་རྗེས་འཇུག་འདི་བ། ཨ་ནི་བ་གི་རྗེས་ལ་ཡང་བསྐྱར་ཡི་གེ་ཞིག་འདུག་ཨ། འོ་འདི་ལ་ཡང་འཇུག་ལབ་ས། ཞ་བ་ས་ཞབས། ཧ་གོ་སོང་། ད་དེ་ཡང་འཇུག་གཉིས་ཡོད་ལ་ས། རྒན་ལགས་ཀྱི་ཡང་འཇུག་དེ་ཡང་འཇུག་ས་དང་ད། ད་ས་ལས་ས་དེ་ཡང་འཇུག་ས། ཡང་འཇུག་ས། ཡང་འཇུག་ས། ས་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 དོ། ད་རྒན་ལགས་ཀྱིས་ད་བྱེད་རྒྱུ་ཞིག་བྲིས་བ་ལ། ཨ་ཡ། ཨ་ཡ། ད་དེ་ར་ཞེ་དྲག་ཡོད་མ་རེད་ད། ད་དེ་ཚིག་ཉུང་ཉུང་མ་ཞིག་ཡོད་མ་རེད། མང་ཆེ་ས་ལས་རེད། ད་ཡིན་ནི་ད་དེ་ར། འགྲོ་མ་ཤེས་ཏེ་ད་ལས་ས། ད་འདི་ག་འདྲ་ཀློག་དགོས་རེད། ཞབས་ཀྱུ་ན་ཀུ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀུན། ཞབས་ཀྱུ་ཀུ་ན་ད་ཀུན། ད་འདི་ར་གྲ་མ་འདོན་ན་འགྲིག་གོ། ཧ་གོ་སོང་། ཀློག་དུས་ཙམ་པ་ལ་ཀ་ཞབས་ཀྱུ་ཀུ་ན་ད་ཀུན་ལ་ལབ་དགོས། ཧ་གོ་སོང་། ད་འདི་འདིར་ད། ཁྱེད་ཚོ་འགྲོ་ཞིག་ནང་ལ་སའི་ལེན་སི་ལབ་ཡི་ར། ལབ་ཡི་རེད། སྐད་སྒྲ་གདངས་མེད་རྒྱུ། ཀ་ཞབས་ཀྱུ་ཀུ་ན་ད་ཀུན་ལ་འགྲིག་གོ། ཧ་གོ་སོང་། ད་དོ་དེ། ཡང་འཇུག་གཉིས་དོ། ཡང་འཇུག་ད་གི་སླེབས་སྲིད་པ་རེད། ས་གི་སླེབས་སྲིད་པ་རེད། ས་དཔེ་མང་པོ་རེད། ཡང་འཇུག་ས་ཡི་སྐྱོ་མང་པོ་དཔེ་རེད་དོ། ཡང་འཇུག་ས། ཡིན་ནའི་ད་དེ་ཉུང་ཉུང་མ་ཞིག་ཡོད་མ་རེད་ལ། ད་དཔེར་ན་ཆ་བཞག་ན་ཡང་དེ་འདྲས་ཅིག་རེད། ཁ། ད་ལས་ས་ཡང་འཇུག་འདི་ཀློག་ད་རྒན་ལགས། ཁུ་ར་ད། ཁུ་ར་ད་ཁུར། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཁ་ཞབས་ཀྱུ་ཁུ་ར་ད་ཁུར། ད་མཐའ་མ་ཅིག་སྟོན་པ་རྒན་ལགས་ཀྱིས། ད་འདི་ག་རེ། ཕ་ཞབས་ཀྱུ་ཕུ་ར་ད་ཕུར། ལེ་ལོ་ད། ཕ་ཞབས་ཀྱུ་ཕུ་ར་ད་ཕུར། ད་དེ་ཡང་འཇུག་ཚར་དེ་ཡང་འཇུག་ས་ཡང་མི་འདུག་ད་འདི་གཉིས་མ་གཞི་ལི་མ་རེད། ཡང་མི་འདུག་ས་ལི་རེད། ཡང་མི་འདུག་ད་ལི་རེད། མང་ཆེ་ཡི་ག་ལི་རེད། ཡང་འཇུག་ས་ལི་རེད། གོ་ཚོད་སེ། དཔེ་མི་སྲིད་ལས་སླ་པོ་ད། ཡང་འཇུག་ཀློག་སྟངས་དཔེ་སླ་པོ་ད། རྗེས་འཇུག་ཀློག་ཤེས་ན་དེ། རྗེས་འཇུག་ཀློག་ཤེས་ན་ཡང་འཇུག་ད་ལམ་སང་ཀློག་ཤེས་ཡོད་ད། ད་ང་སྤུ་གུ་རེ་རེ་རྒྱུགས་ལེན་གྱིན་ད། དང་པོ་རྒན་ལགས་ཀྱིས་གཅིག་ལབ་དགོས་ར། ཨ་ནི་དེའི་རྗེས་ལ་ཨ་ནི་ང་སྤུ་གུ་རེ་རེ་རྒྱུགས་ལེན་གྱིན་ད་ལ། ཨོ་ཡ། དང་པོ་དེ་ག་ང་ས་གང་ལ་ད། ག་ང་ས་གང་། དཔེ་ཡག་པོ། ན་ག་ས་ནག་ན་ག་ས་ནག་ཐ་བ་ས་ཐབ། ཐ་བ་ས་ཐབ། ཁ་མ་ས་ཁམ། ཁ་མ་ས་ཁམ། ཁམ། ཚ་ག་ས་ཚག་ཚ་ག་ས་ཚག་ག་ས་ཚག་ཆ་ང་ས་ཆང་། ཆ་ ང་ས་ཆང་། ཞ་བ་ས་ཞབས། ཞ་བ་ས་ཞབས། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ ན་ད་ ཀུན། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཁུར། ཕ་ཞབས་ཀྱུ་ཕུ་ར་ད་ཕུར། ཕ་ཞབས་ཀྱུ་ཕུ་ར་ད་ཕུར། ལས་སླ་པོ་ད་ཡང་འཇུག་ད་ང་ཚོ་དེ་རིང་ག་རེ་སྦྱངས་རེད། ཡང་འཇུག་ཨ་ནི་ཡང་འཇུག་ག་ཚོད་འདུག་གཉིས། གཉིས། གཉིས། ཡང་འཇུག་གཉིས་ག་རེ་རེད་ཤག་ད་དང་ས། ད་དང་ས། ཨ་མ་ད་ཀློག་དུས་ལས་སླ་པོ་འདུག་ཨ། ད་ཡིན་ད། དང་པོ་ཉིད་ལ་ལྷ་མཛེས་ཡིན་ད། ལྷ་མཛེས་ཀློག་ཨ་ཡ། ག་ང་ས་གང་། དཔེ་ཡག་པོ། ན་ག་ས་ནག་ཐ་བ་ས་ཐབ། ཁ་མ་ས་ཁམ། ཚ་ག་ས་ཚག་ཆ་ང་ས་ཆང་། ཞ་བ་ས་ཞབས། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཕ་ཞབས་ཀྱུ་ཕུ་ར་ད་ཕུར། ཨ་མ་དེ་ལྷ་མཛེས་ཡང་འཇུག་ཤེས་ཚར་ད། ཡང་འཇུག་ཡ་ད་ཚེ་བརྟན་བཟང་མོ་ཡིན་ད། ག་ང་ས་གང་། ན་ག་ས་ནག་ཐ་བ་ས་ཐབ། ཁ་མ་ས་ཁམ། ཚ་ག་ས་ཚག་ཆ་ང་ས་ཆང་། ཞ་བ་ས་ཞབས། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཕ་ཞབས་ཀྱུ་ཕུ་ར་ད་ཕུར། ཨ་མ་ཚེ་བརྟན་བཟང་མོ་ཡི་ཡང་འཇུག་ཤེས་ཚར་ད། ད་གཡུ་མཚོ་ཡིན་ད། གཡུ་མཚོ། ག་འདི་འགྲོ་དགོས་རེད། དེ་ནས་དེ་དང་པོ་དེ་ནས་ག་ང་ས་ལ་ཡིན་ད། ག་ག་ང་ས་གང་། དཔེ་ཡག་པོ། ཨ་ནི་གཉིས་པ་དེ། ན་ག་ས་ནང་། ན་ག་ས་ནག་ལ་ད་ག་ལ། ན་ག་ས་ནག་དཔེ་ཡག་པོ། ཨ་ནི་གསུམ་པ་དེ། ཐ་བ་ས་ཐབ། དཔེ་ཡག་པོ། ད་བཞི་པ་དེ། ཁ་ན་ས་ཁན། དཔེ་ཡག་པོ། ད་ལྔ་པ་དེ། ཚ་ག་ས་ཚག་དཔེ་ཡག་པོ། ཨ་ནི་དེ་དྲུག་པ་དེ། ཆ་ང་ས་ཆང་། དཔེ་ཡག་པོ། ཨ་ནི་བདུན་པ་དེ། ཞ་བ་ས་ཞབས། དཔེ་ཡག་པོ། ད་བརྒྱད་པ་དེ། ཀ་ན་ད་ཀན། ད་དེ་ལ་དབྱངས་འདུག་ད་དབྱངས་འདུག་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དབྱངས་ལབ་ན་གི་གུ་ཞབས་ཀྱུ་འགྲེང་བུ་ན། ཀ་ཞབས་ཀྱུ་ཀུ། ན་ད་ཀུན། ཨ་མ་ཧང་སང་ཡག་པོ་ཀློག་འདུག་ད། ཁ་ཞབས་ཀྱུ་ཁུ། ར་ད་ཁུར། ཧང་སང་། ཕ་ར་བཏགས། ཕ་ཞབས་ཀྱུ་རེད་རྒན་ལགས། ཕ་ཞབས་ཀྱུ་ཕུ། ར་ད་ཕུར། ཨ་མ་དེ་ངའི་ཕྲུ་གུ་ཚང་མ་ཡང་འཇུག་ཤེས་ཚར་སོང་ད་དེ་རིང་། ད་འདི་ཡིན་ད། བསམ་གཏན་སྒྲོལ་མ་ཡིན་ད། ག་ང་གང་། ཡ་ག་ང་། ཨ་ནི་ཡང་འཇུག་ཀློག་ཡ་མིན་པས། ཡང་འཇུག་ཀློག་ཡ་མིན་པས། ག་ང་ས་གང་། ག་ང་ས་གང་ལ་དེ་རྒན་ལགས། ག་ང་ས་གང་། དཔེ་ཡག་པོ། གཉིས་པ་འདི་ཀློག་ད། ན་ག་ས་ནག་ཨ་མ་ཧང་སང་མཁས་པ་དཔེ་ཆགས་ཤག་ཨ་ནི། ཐ་བ་ས་ཐབ། ཨ་མ། ད་འདི་ཀློག་ད། ཁ་མ་ས་ཁམ། ཨ་མ་ཧང་སང་། ཐ་ག་ས་ཐག་དཔེ་ཡག་པོ། ཚ་ང་ས་ཚང་། ཆ་རེད་རྒན་ལགས། འདི་ཆ། ཆ་ང་ས་ཆང་། ཆ་ང་ས་ཆང་། དཔེ་ཡག་པོ། ཞ་བ་ས་ཞབ། ཞ་བ་ས་ཞབ། དཔེ་ཡག་པོ། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ད། དེ་ད་དོ་ཡང་འཇུག་ད། ད་ཀུན། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ར་ཁུར། ཡ་ཡང་ཡང་འཇུག་ཀློག་མ་སོང་ད། ཁྱོད་རྗེས་འཇུག་མ་གཞི་ཀློག་མ་སོང་ད། ར་བར་དུ་མ་གཞི་ཀློག་མ་སོང་། ཡང་འཇུག་ཀློག་མ་སོང་། ཁ་ཞབས་ཀྱུ་ཁུ་ར། ད་ཁུར། དཔེ་ཡག་པོ། ད་འདི་ཀློག་ད། ཕུ་ར་ད་ཕུར། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ར་ད་ཕུར། ད་སྐལ་བཟང་ཡིན་ད། སྐལ་བཟང་། ག་ང་ས་གང་། དཔེ་ཡག་པོ། ཨ་མ་ཧང་སང་ཡ། ན་ག་ས་གནག་ན་ག་ས་ནག་རེད་རྒན་ལགས་ར། ག་ཡིན་ན་གང་ཆགས་ས། ན་ཡིན་ན་ནག་ཆགས་ཡོད་ད། ན་ག་ས། ནག་དཔེ་ཡག་པོ། ད་བ་ས་བག་ཐ་བ་ས་ག་རེད། ཐ་རེད་དོ། ཐ་བ་ས། ཐབ། དཔེ་ཡག་པོ། ཨ་ནི། ག་མ་ས། ཁ་མ་ས། མམ། ཁམ། ཁམ། ཁ་ལ་ཁམ་ལི་ར་ཁ། ག་ཡིན་ན་གམ་ལི་ར། ན་ཡིན་ན་ནམ་ལི་ར། ཧ་གོ་སོང་། ཁ་ཡིན་ན་ཁམ། ཁ་མ་ས་ཁམ། ད་འདི་ཀློག་ད་རྒན་ལགས། ཤ། འདི་ཚ་རེད་རྒན་ལགས། ཚ་དེ་ལ་འདི། ཚ། ག་ས་ཚག་ཚ་ག་ས་ཚག་ལ་ད། ཚག་ཚ་ག་ས་ཚག་ལ་ད། འོ་ནི་ལ་ད། ག་ས་ག་ས་ཚག་དེ་ཚ། ཚ། ག་ག་ས་འདུག་ཨ། ད་འདི་གསུམ་ཆ་མཉམ་དུ་ཀློག་དགོས་ད། ཚ་ག་ས་ཚག་ལ་ད། ཚ་ག་ས་ཚག་ཨ་མ་དཔེ་ཡག་པོ་ཀློག་སོང་ད། ད་འདི་ཀློག་ད། ཆ་ག་ས་ཆག་ཆ་ང་ས་ཆང་། ཆ། ང་། ང་། ས། ས། ཆང་། འོ་ནི་ཀློག་ད། ཆ། ཆ། ཆ་ད་ཆ་འདུག་ཨ། དང་པོ་དེ་ཆ་འདུག་ཨ། ཨ་ནི་གཉིས་པ་དེ་ང་འདུག་ཨ། ཨ་ནི་གསུམ་པ་དེ་ས་འདུག་ཨ། ཨ་ནི་ཆ་ང་ས་ཆང་ལ་ད་རྒན་ལགས། ཆ་ང་ས་ ཆང་། ཨ་མ་དཔེ་ཡག་པོ་ཀློག་སོང་ད། ད་འདི་ཀློག་ད། འདི་ག་རེད། འདི་ག་རེད། ཤ་པ་ས་ཤམ། ཞ་བ་ས་ཞབས། ལ་ད་རྒན་ལགས། ཤ་བ་ས། ཞ་བ་ས་ཞབས། ཞ་བ་ས་ཞབས། དཔེ་ཡག་པོ། ད་འདི་ཡིན་ད། ཀ་ཁ་ཞབས་ཀྱུ། ན། ད། ཀུན། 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 ཀ་ཞབས་ཀྱུ་ཀུ་ན་ད་ཀུན་ལ་ད། ཀ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ་ན་ཚ། ད་རེད་རྒན་ལགས་ད། ད། ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ད་འདི་ཀློག་ད། ད། ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཁུ། ཁུ་ར་ད་ཁུར། ཁུར། ད་འདི་ཀློག་ད། པ། ཕ། ཕ་ཞབས་ཀྱུ། ཕ་ཞབས་ཀྱུ་ཕུ་ར་ད་ཕུར། ཨ་མ་ཧང་སང་ཡག་པོ་ཀློག་སོང་ད། འོ་འདིར་ད་དེ་རིང་ང་ཚོ་ག་རེ་སྦྱངས་རེད། ཡང་ཡང་འཇུག་ཡང་འཇུག་ད་རྗེས་མ་དེ་འདྲ་དེ་ལ་ཡང་ང་ཚོ་ཡང་འཇུག་འགོ་ནས་སྦྱང་ཡིན་ད་ལ། དང་ཆུ་རེད། ག་རེ་བྱས་ལན་པས། གཡུ་མཚོ་ག་བྱས་ལན་པས། བྱིའུ་ཆུང་ལ་བཏང་ཆུ་རེད། ཡ་ཡ། བྱིའུ་ཆུང་ལ་གཅིག་བཏང་ད། ཨ་ནི་ང་ཚོ་མཚམས་བཞག་དགོས་ར་རྒན་ལགས། བྱིའུ་ཆུང་ལ། བྱིའུ་ཆུང་ལ། བྱིའུ་ཆུང་ང་ཡི་ལམ་ལ་ཤོག་ང་ནི་སེམས་པ་བཟང་པོ་ཡོད། སུ་ལ་ཡང་གནོད་ཀྱི་མེད། ང་ནི་སེམས་པ་བཟང་པོ་ཡོད། ང་ནི་སེམས་པ་བཟང་པོ་ཡོད། བྱིའུ་ཆུང་ལ། བྱིའུ་ཆུང་ལ། བུ་ཆུང་སེམས་ཀྱི་བྱིའུ་ཆུང་ལ། འགྲམ་ལ་ཡོད་ན་ཤེས་ཀྱི་འདུག་བྱིའུ་ཆུང་ང་སེམས་ཆུང་ཡིན། འགྲམ་ལ་ཡོང་ན་སེམས་ཀྱི་རེད། འགྲམ་ལ་ཡོང་ན་སེམས་ཀྱི་རེད། ཨ་མ་དཔེ་ཡག་པོ། ད་སུ་བཏང་གས། ང་། ད་ཁྱེད་ཚོ་གཡུ་མཚོ་ཚར་སོང་ཨ། ད་སྐལ་བཟང་དང་ཚེ་བརྟན་བཟང་མོ་གཉིས་ཀ་མཉམ་དུ་ཡིན་ད། སྐལ་བཟང་ག་རེ་བྱེད། བུ་ཆུང་བསྟན་འཛིན་བྱས་ར། ཨ་ནི་བསམ་གཏན་སྒྲོལ་མ་བྱིའུ་ཆུང་བྱས་ར་ད་ལ། ཡ་ད་སྐལ་བཟང་གིས་བསམ་གཏན་སྒྲོལ་མ་ལ་བཏང་གི། བསམ་གཏན་སྒྲོལ་མ་ལ་དེ་ཚེ་བརྟན་བཟང་མོ་ལ། ཚེ་བརྟན་བཟང་མོ་ར་ད། ཡ་བཏང་ད། ཚེ་བརྟན་བཟང་མོ་བྱིའུ་རེད་ད། ད་ལྟ་དེ་ལ། སྐལ་བཟང་བུ་ཆུང་བསྟན་འཛིན་རེད་ད། ཡ་བཏང་ད། བྱིའུ་ཆུང་ལ། བྱིའུ་ཆུང་ལ། བྱིའུ་ཆུང་ང་ཡི་འགྲམ་ལ་ཤོག་ང་ཡི་སེམས་པ་བཟང་པོ་ཡོད། སུ་ལ་ཡང་གནོད་ཀྱི་མེད། ང་ཡི་སེམས་པ་བཟང་པོ་ཡོད། ང་ཡི་སེམས་པ་བཟང་པོ་ཡོད། བྱིའུ་ཆུང་ལ། བྱིའུ་ཆུང་ལ། བུ་ཆུང་བསྟན་འཛིན་བྱིའུ་ཆུང་ལ། འགྲམ་ལ་ཡོང་ན་ཤེས་ཀྱི་འདུག་བྱིའུ་ཆུང་ང་སེམས་ཆུང་ཡིན། འགྲམ་ལ་ཡོང་ན་སེམས་ཀྱི་འདུག་འགྲམ་ལ་ཡོང་ན་སེམས་ཀྱི་རེད། དཔེ་ཡག་པོ། ད་བསམ་གཏན་སྒྲོལ་མ་དང་ལྷ་མཛེས་དང་སུ་བྱིའུ་ཆུང་བྱས། ང་། ཨ་ལས་བྱིའུ་ཆུང་ལྷ་མཛེས་བྱེད་ཡིན་ལ། བསམ་གཏན་སྒྲོལ་མ་བུ་ཆུང་བསྟན་འཛིན་བྱས་ར་ད། ཡ་བཏང་ད། བུ་ཆུང་བསྟན་འཛིན་དང་པོ་བཏང་གི་ར་ཤེས། བྱིའུ་ཆུང་ལ། བྱིའུ་ཆུང་ལ། བྱིའུ་ཆུང་ང་ལ་འགྲམ་ལ་ཤོག་ང་ནི་སེམས་པ་བཟང་པོ་ཡོད། སུ་ལ་ཡང་གནོད་ཀྱི་མེད། ང་ནི་སེམས་པ་བཟང་པོ་ཡོད། ང་ནི་སེམས་པ་བཟང་པོ་ཡོད། བྱིའུ་ཆུང་ལ། བྱིའུ་ཆུང་ལ། བུ་ཆུང་བསྟན་འཛིན་བྱིའུ་ཆུང་ལ། འགྲམ་ལ་ཡོང་ན་ཤེས་ཀྱི་འདུག་བྱིའུ་ཆུང་ང་སེམས་ཆུང་ཡིན། བཀྲ་མ་ཡོང་ན་སེམས་སྐྱིད་རེད། བཀྲ་མ་ཡོང་ན་སེམས་སྐྱིད་རེད། ཨ་མ། ཚང་མ་དཔེ་ཡག་པོ་སྐྱོར། ད་དེ་རིང་ང་ཚོ་ག་རེ་སྦྱངས་རེད། ཡང་འཇུག་ཡང་འཇུག་ཡང་འཇུག་ག་རེ་སྦྱངས་རེད། སྐལ་བཟང་ག་རེ་སྦྱངས་རེད། ང་ཚོ་དེ་རིང་། ཡང་འཇུག་བསམ་གཏན་སྒྲོལ་མ་ག་རེ་སྦྱངས་རེད་ང་ཚོ། ཡང་འཇུག་གསེར་ལྡན་བཟང་མོ་ཡང་འཇུག་ག་ཚོད་འདུག་གཉིས། ལྷ་མཛེས་ཡང་འཇུག་གཉིས་ག་རེ། ད་དང་ས། ཨ་མ་ཚང་མ་ཤེས་ཚར་ཤག་ང་ཚོ་ཡང་འཇུག་སང་ཉིན་རྗེས་མ་བདུན་ཕྲག་འདི་ང་ཚོ་ཡང་འཇུག་ཀློག་ཡ་ཡིན་ད། ཀློག་དེབ་ནི་ལ། ལ། ཨ་ནི་ཡང་འཇུག་དེ་དོ། འདི་ཀློག་དེབ་འདི་ཡོད་པས། མེད། ཡོད། ང་ཡོད། ང་ལ་མེད། ང་ལ་མེད། ཨ་ལེ་ཚེ་བརྟན་བཟང་མོ་ལ་མེད་པས། མེད། ང་ལ་མེད། ཨ་ལེ་ཚང་མ་ལ་མེད་པས། འདི་ནང་ལོགས་ལ་ཡོད། ད་ཡང་འཇུག་རྗེས་འཇུག་འདི་སྔོན་པོ་འདི་ན་འདུག་ཨ། ཚང་མ་ཡོད་རེད། འདི་བར་དུ་རྗེས་འཇུག་འདུག་ཨ། རྗེས་འཇུག་ད་རྗེས་འཇུག་ང་ཚོ་འདི་སྦྱངས་ཚར་བའི་སྐད་ཆ་ར། ད་དེ་འདི་རྗེས་ལ་ཡང་འཇུག་འདི་ནང་ལ་ཡོད་རེད། འདི་ཡོད། ང་ལ་མེད། ང་ལ་ཡོད། ང་ལ་མེད། མེད་པས། ག་ཡ་མ་དགེ་བ་བཟང་པོ་རྒན་ལགས་སྐད་ཆ་དྲིའོ་ལོ་ཡོད་མེད། ཀྱི་ཀུན་བཟང་ལ། ལ། ང་དང་འདི་གཅིག་ཡོད། ཡོད་པས། སྐལ་བཟང་ལ་ཡོད་རེད། སྐལ་བཟང་ལ་ཡོད་རེད། གཡུ་མཚོ་ལ་ཡོད། མེད། ཨ་ལེ་མེད་པས། ཚང་མ་ལ་མི་འདུག་ཨ། ང་ཡི་ཡོད་ནི་ང་ཁ་ཅིག་དབུ་མེད་རེད། དབུ་མེད་ཡིན་ན་ག་ཡ་མ་རེད། དབུ་མེད་ཤེས་ཀྱི་ཡོད་པས། ང་དབུ་མེད་ཤེས་ཀྱི་མེད། དབུ་མེད་ཤེས་ཀྱི་མེད་པས། ཨ་ནི་དབུ་ཅན་ཚང་མ་སྦྱངས་ར། ཨ་ནི་དབུ་མེད་རྒན་ལགས་ཀྱིས་བསླབ་དགོས་ལོ། ལམ་སང་རེད། དབུ་ཅན་ཤེས་ན་དབུ་མེད་ལམ་སང་རེད། འདྲ་བོ་འདྲ་བོ་ཡོད་རེད། ཨོ་ཁེ། ཡི་གེ་ཚང་མ་གཅིག་པ་རེད། ཏིས་ཅིག་བཟོ་ལྟ་ལོགས་ཀ་ཡོད་རེད། ཨ་ནི་འོ་དེ་མ་ཤེས། ལ། ཨ་ནི་ཚང་མ་ཚེ་རིང་། ཤུགས་ལྡན་བྱ་དགོ། ཨ་ནི་ང་ཚོ་རྗེས་མ་ཐུག་གོ། ཨ་ནི་རྗེས་མ་གཟའ་སྤེན་པ་ལ་ང་ཚོ་རྗེས་འཇུག་དང་འདི་ཚང་མ་བསྐྱར་སྦྱོང་བྱེད་དགོས་ལ། ཨ་ནི་བ་ཚང་མ་ཚེ་རིང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། རྒན་ཀུན་བཟང་ལགས། Eyes of my heart, I see the walk and shine. Take your hand, put it in me in mine. Nupo stop the egg, mo ta si ta si mai. I know I pay, see, pay is one more time. Shy killer, shy killer.